ཐེ་ཝན་ལ་དུང་ལོ་ཝན་དཔེ་ཚོང་ཁང་སྒོ་ཕྱེ་བའི་སྐབས་ལིན་རུ་ཅི་ཡིས་འདི་ལྟར་ངོ་སྤྲོད་གནང་འདུག། 先離開這個危險的地方，在外面反抗。比方我開一個書店，也是一個反抗。 དཔེ་ཚོང་ཁང་འདིར་ཐེ་ཝན་ནང་ཡོད་པའི་བོད་པའི་ཚོགས་པའི་རྒྱབ་སྐྱོར་མཚོན་ཆེད་བདེན་པ་ཉིད་རྒྱས་གྱུར་ཅིག་ཅེས་པའི་ཡིག་བྱང་ཞིག་ཕུལ་ཡོད་འདུག། ད་རེས་ཐའེ་སྡོད་བོད་རིགས་ཚོགས་པས་ཚེས་2་ཉིན་ཆེད་མངགས་དུང་ལོ་ཝན་དཔེ་ཚོང་ཁང་འདིར་ཕེབས་ཏེ་འཚམས་འདྲི་གནང་དོན་གཅིག་ནི། དཔེ་ཚོང་ཁང་འདི་ནས་བོད་དང་འབྲེལ་ཡོད་ཀྱི་རྒྱ་ཡིག་ཐོག་གི་དེབ་རིགས་མང་པོ་ཞིག་ཚོང་འགྲེམས་གནང་བཞིན་ཡོད་པ་དང་། དམིགས་བསལ་རྒྱ་ནག་ནང་བཀག་སྡོམ་བྱས་པའི་དེབ་མང་པོ་ཞིག་དཔེ་ཚོང་ཁང་འདིའི་ནང་བཙོང་རྒྱུ་ཡོད་ཅིང་། ཡང་ཧོང་ཀོང་ནང་དཔེ་ཚོང་ཁང་འདི་ཐོག་མར་1994་ལོར་གསར་དུ་རྙེད་པ་ཞིག་རེད་འདུག། དེབ་ཁང་འདིའི་ནང་ནས་ད་དེབ་ཕལ་ཆེ་བ་ཅིག་རྒྱ་ནག་ནང་ལོགས་ནས་ཨ་ནི་ཚོང་འགྲེམས་མི་ཆོག་པ་དང་ལྟ་ཀློག་མི་ཆོག་པའི་ནང་དོན་འདི་འདྲས་ཅིག་དེབ་ཁང་འདིའི་ནང་ནས་ཨ་ནི་བཙོང་བྱས། ཨ་ནི་རིམ་པས་རིམ་པས་ཅིག་རྒྱ་ནག་ནང་ནས་ཡོང་མཁན་གྱི་མིས་དོ་སྣང་ཆེན་པོ་བྱས་བྱས་ཨ་ནི་རྒྱ་ནག་ནང་ལྟ་མ་ཐུབ་པ་དེབ་དེ་ཚོ་ཨ་ནི་དེབ་ཁང་འདིའི་ནང་ནས་མཁོ་སྒྲུབ་བྱས་བྱས། ད་ཅིག་དེ་རིམ་པས་རིམ་པས་རིམ་པས་ཨ་ནི་རྒྱ་ནག་ནང་དང་རེད། རྒྱ་མི་རིགས་སྤྱི་ཚོགས་ནང་རེད། དོ་སྣང་ཤུགས་ཆེ་རུ་ཕྱིན་ཙང་ཨ་ནི་དེའི་ཐོག་ལ་རྒྱ་ནག་གཞུང་ནས་ཡང་དེ་དེབ་ཁང་འདི་ནང་དོ་སྣང་བྱེད་ཡ་ཤུགས་ཆེ་རུ་ཕྱིན། ད་དུང་ཧོང་ཀོང་ལ་ཡོད་པའི་དུང་ལོ་ཝན་དཔེ་ཚོང་ཁང་འདི་ནས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་གནས་ཚུལ་དང་། རྒྱ་ནག་ནང་བཀག་སྡོམ་བྱས་པའི་རྒྱ་ནག་གི་ཆབ་སྲིད་དང་འབྲེལ་བའི་དེབ་རིགས་བཙོངས་པའི་དབང་གིས་སྤྱི་ལོ་2015་ལོར། དཔེ་ཚོང་ཁང་འདི་གཉེར་མཁན་གྱི་འབྲེལ་ཡོད་མི་སྣ་ལྔ་གར་སོང་ཆ་མེད་དུ་སོང་བ་སོགས་ཀྱི་གནས་ཚུལ་མང་པོ་ཐོན་ཡོད། མཐར་རྒྱ་ནག་གི་གནོན་ཤུགས་འོག་རྒྱ་ནག་ལས་ཅུང་རང་དབང་ཆེ་ཙམ་ཡོད་པའི་ཧོང་ཀོང་ནང་དུ་ཡང་། དུང་ལོ་ཝན་དཔེ་ཚོང་ཁང་འདི་གནས་མི་ཐུབ་པར། ད་རེས་ཐེ་ཝན་ནང་དུ་དཔེ་ཚོང་ཁང་འདི་གཞི་ནས་སྒོ་ཕྱེ་ཐུབ་པ་བྱུང་འདུག། ལིན་རུང་ཅི་ཁོ་རང་ཡང་དཀའ་ངལ་མང་པོ་ཅིག་འཕྲད་ནས་མཐའ་མ་2019་ལོ་ཟླ་བ་4་པའི་ཚེས་པ་25་ད་དུ་ཐེ་ཝན་ནང་འབྱོར་ནས་ཨ་ནི་ཐེ་ཝན་ནང་ལ་ད་ཕལ་ཆེར་དུ་ག་སོག་རེད་སོང་ད་སྐྱབས་བཅོལ་གྱི་བཟོ་འདྲ་བྱས་བྱས་གནས། ཨ་ནི་དེ་ནས་ཁོ་རང་གིས་ལོ་གཅིག་རིང་ག་ལ་ད་གྲ་སྒྲིག་བྱེད་ཡ་ད་མ་རྩ་བསྡུ་རོགས་ད་ས་ཆ་བྱས་བྱས་2020་ཟླ་བ་4་པའི་ཚེས་པ་25་ཐེ་ཝན་ནང་ལ་དངོས་སུ་ད་དེབ་ཁང་འདི་སྔོན་མའི་ཧོང་ཀོང་ནང་གི་གཞི་རྒྱ་ནང་བཞིན་ཅིག་ད་ཐེ་ཝན་ནང་ལ་འདུག་སེ་བཙུགས་ཐུབ་པ་བྱུང་བ་རེད། ཡང་ཐེ་ཝན་དུ་དཔེ་ཚོང་ཁང་འདི་སྒོ་ཕྱེ་མ་ཕྱེ་གོང་གི་ཉིན་ཤས་ནང་ལིན་རུང་ཅི་ལ་སྐྲག་རྩིས་ཤོར་བའི་གནས་ཚུལ་ཡང་ཐོན་ཡོད་པ་དང་། ཉེན་རྟོག་པས་འབྲེལ་ཡོད་མི་སྣ་འཛིན་བཟུང་བྱས་ཏེ་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ཉེས་ཅན་པ་དེ་ཚོས་རྒྱ་ནག་ལ་འབྲེལ་བ་བྱས་པའི་ཁ་པར་ཨང་གྲངས་ཡང་ཐོན་ཡོད་འདུག། ད་རེས་སྤྱི་ཟླ་4་པའི་ཚེས་25་ཉིན་དམངས་གཙོ་དང་རང་དབང་ལྡན་པའི་ཐེ་ཝན་དུ་དུང་ལོ་ཝན་དཔེ་ཚོང་ཁང་འདི་སྒོ་ཕྱེ་གནང་པའི་སྐབས། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ནས་ཀྱང་འཚམས་འདྲི་གནང་ཡོད་པ་མ་ཟད། ཐེ་ཝན་གྱི་ཕྱོགས་མཐའ་ཚང་མས་རྒྱབ་སྐྱོར་གྱི་རྣམ་འགྱུར་བཏོན་ཡོད་འདུག། ཅིག་ད་དེང་སང་ཐེ་ཝན་ནང་ནད་ཡམས་ཀྱི་འདུ་འཛོམས་བྱེད་ཡག་གི་ཉུང་ཉུང་རེ་བྱེད་དགོས་ཡོད་རེད། དེ་ལས་བདུན་ཕྲག་གཅིག་གཉིས་ནང་ལ་ཨ་ནི་ཅིག་རྦད་དེ་ག་སོག་རེད། ཐེ་ཝན་ནང་ལ་སྐད་གྲགས་ར་ཅིག་ཆགས་བྱས་ད་ཅིག་མི་མང་པོས་གདུང་སེམས་མཉམ་སྐྱེད་ཐོག་ནས་ཨ་ནི་ཅིག་དེབ་ཉོ་ག་འགྲོ་ཡག་རེད། ཨ་ནི་མེ་ཏོག་བཏང་ཡག་རེད། གང་ལྟར་ ཐེ་ཝན་གྱི་མི་མང་ཚོས་དུང་ལོ་ཝན་དཔེ་ཚོང་ཁང་འདིར་རྒྱབ་སྐྱོར་གནང་པ་བཞིན། ཐེ་ཝན་དུ་ཡོད་པའི་བོད་པ་ཚོས་ཀྱང་འཚམས་འདྲི་ཞུས་འདུག་ལ། ད་ལྟའི་བོད་རིགས་ཚོགས་པའི་ངོས་ནས་ག་ལ་བར་དེབ་ཆེ་ཚོང་ཁང་འདི་ལ་ཕར་བཅར་བྱས་འདི་གི་སྦྱིན་བདག་འདི་ལ་ང་ཚོའི་དངོས་གནས་ད་སྙིང་ཐག་པ་ནས་ང་ཚོ་གི་དགའ་བསུ་དང་འདིའི་ཐད་ལ་འདིའི་ཐོག་ལ་རྒྱབ་སྐྱོར་ཡོད་ཟེར་འདི་འདྲའི་གི་རྣམ་འགྱུར་དེ་ཡང་ཆེད་དུ་ང་ཚོ་དེ་རིང་ཅིག་བཅར་ཡིན། དམིགས་བསལ་ཐེ་ཝན་གྱི་གངས་ལྗོངས་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་པའི་གོང་ས་མཆོག་དང་བོད་ཀྱི་སྐོར་གྱི་དེབ་རིགས་སོགས་མང་པོ་དུང་ལོ་ཝན་དཔེ་ཚོང་ཁང་འདི་ནས་ཚོང་འགྲེམས་བྱེད་བཞིན་ཡོད་པ་འདིས། རྒྱ་མི་རིགས་གཙོས་པའི་རྒྱ་ཡིག་ལྟ་ཀློག་བྱེད་མཁན་ཚོས་བོད་ཀྱི་སྐོར་ལ་རྒྱུས་མངའ་ཁ་གསལ་ཡོང་རྒྱུར་ཕན་ནུས་ལྡན་གྱི་ཡོད་པ་གསུང་མཁན་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།